འོ་ད་དེ་ནས་ད་ཐ་མ་དེ་ག་རེ་ཞུ་ཡ་ན་ད་དུང་ཞུ་གཅིག་གཉིས་ལྷག་ཡ་ཟེར། ད་ཡིན་ན་ད་གལ་ཆེན་པོ་དེ་ཚོ་ཁ་ཤས་ཞུས་ཟིན་པ་འོང་དང་། ད་གལ་ཆེན་པོ་གཅིག་ལ་ག་རེ་ལྷག་འདུག་ལབ་ན་མཆན་རྒྱག་སྟངས་དེ་ར། མཆན་དེ་དེ་ནས་འདུག་ཕྱིན་རྒྱབ་པ་འདི་ལ་མཆན་རྒྱག་ཡ་ན་བྱས་ན། མཆན་རྒྱག་སྟངས་འདུག་ན་མཆན་རྒྱག་སྟངས་དང་མཆན་དེ། མཆན་དེ་གི་ཨང་ཀི་འགྱུར་བ་བཏང་དང་ཨང་ཀི་ཁ་དོག་འགྱུར་བ་བཏང་དང་། མཆན་གྱི་ཡིག་གཟུགས་དང་བཟོ་ལྟ་དེ་ཚོ་འགྱུར་བ་བཏང་དང་དེ་ཚོ་ག་པར་འགྲོ་དགོས་རེད་འདུག་ཕྱིན་ཞུ་ཡ་ཡིན། འདུག་བྱས། ཨ་ནི་འདི་ལ་Insert Footnote བྱས། ཨ་ནི་ད་ལྟ་འདི་དམར་པོ་དེ་ཚོ་དམར་པོ་ལས་དེ་ངས་དམར་པོ་བཏང་བཞག་ཡོང་དང་རེད། དེ་ནི་འདི་ལ་ཡང་ག་རེ་ཅིག་བྱས་པ་ཞིག་རྒྱག་ཞིག་དེར་བྲིས་ད་འདི་ད་ལྟ་ཁ་དོག་དེ་མེད་པ་བཟོས་བཞག་ཡོད། འདུག་བྱས། ད་འདིའི་ཨང་ཀི་འདི་ལ་ཨང་ཀི་ཅིག་སླེབས་རེད། འདི་ལ་ཨང་ཀི་ཅིག་འདུག་ཨ། འདིའི་ཨང་ཀི་འདི་ལ་ག་རེ་ལབ་ཀྱི་འདུག་ལབ་ན། ད་འདིའི་ཨང་ཀི་དང་འདིའི་ཨང་ཀི་གཉིས་ཀྱི་འགྱུར་བ་དེ་ཚོ་ག་པར་འགྲོ་གི་ལབ་ན་འདི། གཉིས་པ་ཞིག་འདུག Character Styles ལབ་འདུག Character Style ལ་འདི་ལ་འགྲོ། འདི་ནི་Footnote Anchor ལབ་ཞིག་འདུག Footnote Anchor ལབ་དེ་ག་རེ་ལབ་ན་འདི་ལ་གོ་རེད་དེ། དེ་ཡང་ག་འདྲས་འོང་ཁྱང་འདུག་བྱས་ནས་Footnote འདི་གི་འགྱུར་བ་བཏང་དགོས་འདུག་བྱས་འདི་ལ་འགྲོ། ད་གཞན་པ་ག་རེ་ཧ་མ་གོ་འདི་Anchor དེ་ག་པར་བཞག་སྟེ། མར་ལ་བཞག་ཡིན་མཇུག་ལ་བཞག་ཡིན་ད་སྒང་ལ་བཞག་དང་མཇུག་ལ་བཞག་ཡིན་ཚང་མ་འདི་ལ་ལྟ་ས་ཡོད་རེད། ཨ་ནི་དཔེར་ན་འདི་ཆེ་ཆུང་གི་ཚད་ཆ་ཚང་འདི་ལ་ཡོད་རེད། འདུག་བྱས། ཕོན་སྒང་ལ་བཞག་དཔེར་ན་འདི་ཕར་འགྱུར་བ་ཐེབས་མ་ཐེབས་འདི་ལ་ཧ་གོ་འགྲོ་ཡ། འདུག་བྱས་འདི་ཡང་དམར་པོ་འགྱུར་བ་ཐེབས་སོང་། འདི་ལ་འདི་Footnote Anchor འདི་ལ་ཡིན་པའི་དབང་བཏང་ནས་འདུག་འདུག་སྤྲོད་བྱས་ན་ཧ་གོ་འགྲོ་ར། ད་འདི་ཡི་གེ་འདི་Footnote Character དེ་ཡིན་པ་ག་འདྲ་ཧ་གོ་འདུག་ན་འདུག་བྱས་འདི་ལ་འགྲོ། ད་འདི་ཡིག་གཟུགས་འདི་གི་ཚད་ཆེ་ཆུང་དང་ཚད་གཞི་དེ་དང་ཡིག་གཟུགས་དེ་ཚང་མ་འདིར་འགྱུར་བ་བཏང་ཡ་རེད། ད་འདི་ཕལ་ཆེར་དབྱིན་ཇི་ཡིན་དུས་སྐབས་སུ་ཁོ་རང་Times Roman དེ་རང་བཞག་ན་ཡག་གི་རེད་དྲན་གྱི་འདུག་ར། ཡིན་དུས་ད། གང་དུ། Times Roman སྒང་ལ་བཞག Roman སྒང་ལ་བཞག་ཨང་ཀི་དུས་12་འདྲ་བོ་བཞག 10་བཞག་ཨང་ཀི་10་བཞག་ཨང་ཀི་10་བཞག་ཨ་ནི་Effect དེ་དེ་སེར་པོ་བཞག་སེར་པོ་མ་བཞག་ནས་ཡ་འདི་བཞག Orange བཞག་དེ་འདུག་སེ་དེ་ལ་ཏག་ཏག་འགྱུར་བ་ཐེབས་དེ་རེད། འདི་ལ། འདུག་སེ་འགྱུར་བ་དེ་ད་དེ་གཅིག་དེ་ག་རེ་འགྱུར་བ་བཏང་ཡ་ལབ་ན་ང་ཚོ་དེ་མཚམས་སྤྲིན་ཞིག་བཞག་ཡ་ན། འདིའི་ཨང་ཀི་དེ་ལ་ག་རེ་བཞག་ཡོད་ལབ་ན་འདུག་སེ་བཞག་ཡོད་དེ། ཨང་ཀི་གི་ཕྱོགས་གཉིས་ནས་གཡོན་ཕྱོགས་གཡས་ཕྱོགས་འདུག་སེ་བཞག་ཡོད། ད་འདི་དེ་འདི་ནི་འདུག་སེ་བྱས་ནས་ཡང་སླེབས་རོགས་བྱེད་ཀྱི་མི་འདུག་ར། ད་ག་འདྲས་ཞིག་གཅིག་མ་འགྲིག་ཡིན་ས་རེད། ད་སླེབས་རོགས་བྱེད་ཀྱི་མི་འདུག་དེ་ཡིན་ན་ཁྱེད་རྣམ་པ་འགྲོ་ས་དེ་དེ་ཡིན་པ་ཧ་གོ་ན་འགྲིག་ར། དེ་ལ་རྗེས་སུ་ཁྱེད་རྣམ་པ་གིས་སླར་སྦྱངས་ན་འགྲིག་རེད། དེ་ལ། འདུག་སེ་འགྲོ་ས་དེ་དེ་Footnote Character ནང་འགྲོ་འདུག་སེ་ད། ཨེ་ཕྱོགས་ག་བ་ལ་བཞག་དགོས་འདུག་དང་བཟོ་ལྟ་བཏང་ཡ་བཟོ་ལྟ་དེ་ཆ་ཚང་དེ་ལ་ཡོད་དེ་འདུག་སེ་རེད། ད་འདི་ད་དེ་འདི་ད་Footnote Character ནི་Footnote Anchor འགྲོ་ས། ད་འདི་ལ་Footnote ཁོ་རང་ལ་ཡོད་དེ་མཆན་ཁོ་རང་མཆན་ཁོ་རང་དེ་ག་བ་ལ་འགྲོ་དགོས་ལབ་ན། Character Style ནང་མ་ཡིན་པ་བྱས་འདི། Paragraph Style ནང་འགྲོ། Paragraph Style ནང་ན་ག་བ་ལ་ཡིན་ན་ད་Footnote སླེབས་ཡོད་དེ། འདུག་སེ་Footnote སླེབས་ས་དེ་ཏོག་ཙམ་འདུག་སེ་མནན་པ་དང་Footnote ཁོ་རང་གང་ལྟར་འདུག་སེ་དོན་ལས་ཀྱི་རང་བཞིན་སྔོན་པོ་ཞིག་འདུག་སེ་ནི་སྐྱོ་བཏང་དེ་ཧ་གོ་རེད་དེ། དཔེར་ན་དེ་འདུག་སེ་འདི་ངས་ལྗང་གུ་བཞག་འདི་འདུག་སེ་ལྗང་གུ་བསྒྱུར་སོང་། ད་རང་ལ་དེ་ཡིག་གཟུགས་ཚད་ཆ་ཚང་འདི་ལ་བསྒྱུར་བཏང་ན་འགྲིག་ར། འདི་བྱས། ད་ལྟ་ན་འདི་གཉིས་ལ་ཐིག་འདུག་སེ་བྱས་ཅིག་སླེབས་མ་སོང་ར། འོན་ཚང་མ་འདི་དེ་རྗེས་སུ་དེ་ནི་Footnote ཆ་ཚང་དཔེར་ན་འདི་ལ་འདུག་སེ་ནི། སྒྲིག་ཐེངས་མ་གཅིག་སྒྲིག་ཚར་དུས་སུ་དེ་ལ་Footnote ཅིག་རྒྱག་དབང་བཏང་ན། གཅིག་བདུན་ར་བདུན་ར་ཞིག་ཕྱིན་འགྲོ་ཡོད་པ་བྱས་ན། ནས་འདིའི་སྒང་ལ་འདི་ཕུ་ནོར་ཨོ་ཊོ་མེ་ཊིག་ཆགས་འདུག་མེད་ན་འདུག་སེ་འདི་སྒང་ནས་ཕུ་ནོར་སྒང་ལ་འོ་འདུག་འདུག་སེ་ནས་ཕུ་ནོར་སྒང་ལ་ཨོ་ཊོ་མེ་ཊིག་འདུག་སེ་ཌབ་ལ་ཀི་ལིག་བྱས་ན་འདི་ཕུ་ནོར་གྱི་ཚད་གཞི་དང་བཟོ་ལྟ་ཚང་མ་དེ་འགྱུར་འགྲོ་གི་ར། འོ་འདུག་སེ་འོ་ཚུལ་བཞིན་ནང་ད་རང་ཡིན།